ས་གནས་ལ་ད་ལྟ་ཆུ་ཚོད་3་པ་རེད། ནས་གནམ་གཤིས་ཀྱི་མའི་ནས་20་རྩ་གྲངས་བྱས། དེ་འདྲ་ཅིག་ཆགས་ཡོད་སོང་ཙང་ད་ས་གནས་འདི་ལ་བོད་པ་ཉུང་ཉུང་ཡོད་པ་མང་ཞིག་ཡོད་མ་རེད། རྣམ་པ་ཚོ་གཟིགས་དང་ག་ཚོད་ཡོད་མེད་དེ་དེ་ནས་ཁག་ཁུར་ནས་རྣམ་པ་ཚོ་གཟིགས་དང་། ཨ་ནི་ད་བོད་པ་འཛོམས་ཡོང་གི་འདུག་ཨ་ནི་ངས་དེ་རིང་རྣམ་པ་ཚོ་ལ་ངས་དེ་རིང་གི་ལས་འགུལ་ཆ་ཚང་འདྲ་བོ་ཅིག་བརྙན་ཐུང་ཕྱོགས་སྒྲིག་བྱས་རྗེས་རྣམ་པ་ཚོ་ལ་ཡང་སྤྱན་འབུལ་ཞུ་འབད་བརྩོན་བྱེད་ཀྱི་ཡིན། ཨ་ནི་རྣམ་པ་ཚོ་མང་པོ་ཅིག་གིས་ད་ཁེ་ན་ཌ་ཟེར་དུས་ཏོ་རོན་ཊོ་ནང་གི་མཐུན་གྱི་ཡོད་མ་རེད། ཡིན་པ་ཡིན་ན་ད་ཁེ་ན་ཌ་ནང་ལོགས་ལ་མངའ་སྡེ་མང་པོ་ཡོད་པའི་ནང་ནས་ད་ང་ཚོའི་ཀེལ་གྷི་རི་མངའ་སྡེ་ཀེལ་གྷི་རི་གྲོང་ཁྱེར་འདི། ཨ་ནི་མངའ་སྡེ་ཨལ་བྷ་ཊ་གི་ད་རྒྱལ་ས་ཆེ་ཁག་ཆགས་འདུག་ད་ལྟ་འདི་ས་གནས་ཀྱི་ད་ས་གནས་སྲིད་གཞུང་ཞིག་ལ་ས་གནས་སྲིད་གཞུང་གི་ལས་ཁུངས་ཤིག་རེད། དེ་བརྒྱུད་ནས་ང་ཚོའི་གི་དེ་རིང་གི་ལས་འགུལ་འདི་འགོ་བཙུགས་ཡོད་རེད། འོང་རྣམ་པ་ཚོར་ཞུ་ཡས་ཡིན། ད་སྤྱིར་བཏང་ང་ས་གནས་འདི་ལ་བོད་པ་མང་པོ་ཞིག་ཡོད་མ་རེད། བོད་པ་ཉུང་ཉུང་རེད། ཡིན་པ་ཡིན་ན་ད་ང་ཚོའི་བོད་པ་ཡོད་དོ་ཅོག་གི་ཚབ་ཏུ་བྱས་བྱས་དེ་རིང་གི་ལས་འགུལ་འདི་ཚབ་ཏུ་ཙམ་ཞིག་མ་ཡིན་ཞེས་ཞུ་ཡས་ཡིན། རྣམ་པ་ཚོ་གཟིགས་དང་གནམ་གཤིས་ག་ཚོད་གྲང་མོ་རེད། གཟིགས་དང་རྣམ་པ་ཚོ། འོ་དེ་འདྲ་རེད། ད་ང་ཚོ་ཕ་གིའི་ང་ཚོ་ས་གནས་ཀྱི་ རུ་སོ་ཡི་མདོ་ཆེ་ཁམས་སུ་བསྟན་པའི་ཕྱོགས་ཀུན་བྱམས་བརྩེ་སྐྱོང་རྣམ་ཀུན་རྩ་བ་རྒྱལ་བའི་དབུ་འཕང་དགུང་ལ་རེག་ཕུན་ཚོགས་དེ་བཞིན་སངས་རྒྱས་བོད་ལྗོངས་ཆོལ་ཁ་གསུམ་གྱི་ཁྱོན་ལ་བདེ་སྐྱིད་རྫོགས་པའི་ཆོས་སྲིད་ཀྱི་དཔལ་ཡོན་དང་། ཕྱོགས་བཅུ་དེར་འཛམ་གླིང་ཡངས་པའི་དཀྱིལ་འཁོར་ཞིག What we demand? What we demand? Boycott Canada. What we demand? Boycott Olympic. Team Canada. Boycott Olympic. Team Canada. Boycott Olympic. Olympic. Team Canada. Diplomatic culture not enough. Diplomatic culture. Not enough. What we demand. What we demand. Boycott Olympic. What we demand. Boycott Olympic. China, China, China. No more China games. China, China, China. China, China, China. No more bloody games. China, China, China. Not a bloody game. IOC, relocate. China Olympic. IOC, relocate. IOC, relocate. Team Canada, boycott, boycott China Olympic. Team Canada. Team Canada, boycott, boycott China Olympic. Diplomatic boycott. Diplomatic boycott, not enough. Diplomatic boycott. Not enough. What we demand. Boycott Olympic. What we demand. Boycott Olympic. What we demand. China is killing. China is killing. World is dying. China is killing. World is dying. IOC, relocate. China Olympic. IOC, relocate. China Olympic. IOC, relocate. Team Canada. Boycott Olympic. Team. ཡ་ཚང་མ་བཀྲ་ཤིས་བདེ་ལེགས། ཨལ་བྷ་ཊ་མངའ་སྡེ་གི་ཀེལ་གྷི་རི་བོད་རིགས་ཚོགས་པའི་གི་དེ་རིང་གོ་སྒྲིག་འོག་ལ་ཨོ་ལིམ་པིག་ཨི་ཟི་རལ་ཟླ་བ་གཅིག་ཡོད་དུས་ད་དེ་སྐད་འབོད་ཡི་གེ་གོ་སྒྲིག་ཞུ་བཞིན་ཡོད་རེད། འདི་རྒྱ་མི་གཞུང་ཚབ་རེད། བོད་པ་མང་པོ་ཞིག་གཟིགས་འདུག་གར་སོང་། ཨོ་ད་འདི་ཀེལ་གྷི་རི་གི་བོད་པ་རེད། གནམ་གཤིས་གྲང་མོ་ཞེ་དྲག་རེད་ཤག་ཨ་ནི་ད་ཅིག་གནམ་གྱི་གྲང་ངར་ཆེ་བའི་སྐབས་འདི་ལ་ད་ང་ཚོས་སྐད་འབོད་ཀྱི་ལས་འགུལ་ཞིག་སྤེལ་ཤག་འདི་རྣམ་པ་ཚོ་ཀེལ་གྷི་རི་རེད། ཨལ་བྷ་ཊ་མངའ་སྡེ་གི་གྲོང་ཁྱེར་ཆེ་ཡ་ད་ཆེ་ཡ་གཉིས་པ་དེ་ཚོ་ཀེལ་གྷི་རི་རེད། ཀེལ་གྷི་རི་བོད་རིགས་མི་མང་ད་འདི་རྒྱལ་ས་དཀྱིལ་ལ་རེད། ཕ་གིར་མེ་འཁོར་འགྲོ་བསྡད་ཀྱི་འདུག་ཨོ་འདི་རྣམ་པ་ཚོ་ཞུ་ཡ་ཡིན། ཕ་གི་འདི་རྒྱ་མི་གཞུང་ཚབ་རེད། ཕ་གི་སྐར་མ་ལྔ་དེ་མཐོང་གི་འདུག་པ་རེད། ཞུ་ཡ་ལ། ཕ་གི་ས་གནས་གསར་འགོད་པ་རེད་ཤག་ཕ་གི་ཕལ་ཆེར་ཨིན་ཇི་ཞིག་འདུག་ཕ་གི་ས་གནས་གསར་འགོད་པ་རེད་ཤག་ད་ལྟའི་ཨལ་བྷ་ཊ་མངའ་སྡེའི་གི་གྲོང་ཁྱེར་ཀེལ་གྷི་རི་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་འོག་ལ་ཡ་ཨོ་ལམ་པིག་ཚུགས་ལ། ཨོ་ལམ་པིག་ཚུགས་ཡ་ལ་ཟླ་བ་གཅིག་སྔོན་དེ་ལ་ཡ་ཨ་ནི། དེ་རིང་སྤྱི་ཟླ་དང་པོའི་ཚེས་4། རྒྱལ་སྤྱིའི་གི་གོ་ལོ་བྷལ་ལའི་ཤེན་ཌེ་ལ་ད་བོད་པ་ས་ཆ་ག་བ་གང་ས་ལ་སྐད་འབོད་རྒྱག་གི་ཡོད། དེའི་ཆ་ཤས་ཙམ་ལ་ཡ་ཀེལ་གྷི་རི་མི་མང་གིས་ད། ཁྱེད་རང་ཀེལ་གྷི་རི་ས་ཆ་དེ་ས་ཆ་ཆུང་ཆུང་དུ་བོད་པ་10000མིན་ཞིག་ཡིན་ན་ད་ང་གནམ་གཤིས་གྲང་ཤོས་རེད་ད། གནམ་གཤིས་ཀྱི་གྲང་ཚད་འདྲ་ཆེ་བ་ན་མའི་ནས་26་གྲངས་ཅིག་རེད་ཤག་ཨ་ནི། ཞེ་དྲག་གྲང་མོ་རེད་ཤག་རྣམ་པ་ཚོ་གཟིགས་དང་། ཡིན་ན་བོད་པ་ཡག་པོ་ཞེ་དྲག་ཕེབས་ཤག་བོད་པ་མང་ཆེ་གི་ཞོགས་ཀས་ཧྲང་ལས་ཕེབས་ཡོད་རེད། ཡིན་ན་གནམ་གཤིས་གྲང་མོ་ལ་མ་ལྟོས་པར་ཚང་མས་ཀྱི་མི་རིགས་དང་ལ་རྒྱ་གི་ཆེད་དུ་སེམས་ཤུགས་འཕེལ་བྱས་ཞེ་དྲག་ཡག་པོ་ཕེབས་ཤག་རྒྱ་ཆེ་ན་ཀུན་ཏུ་ཤེས་བོད་རིགས་སྤུན་ཟླ་ཚང་མས་ཡག་པོ་གཟིགས་རོགས་གནང་། ང་རང་འདིར་སླེབས་བསྡད་ཡོད། ཨོ་ད་ང་རང་གི་2022སྐད་འབོད་དང་པོ་དེ་དེ་རིང་ཆགས་བསྡད་ཀྱི་འདུག་ཕྱི་ཟླ་དང་པོའི་ཕྱི་ཚེས་4། རྣམ་པ་ཚོ་ཚང་མ་སོ་སོ་ས་གནས་ལ་དེ་རིང་སྐད་འབོད་ཕེབས་ཡོད་ཤག་ཅེས་གསུང་རོགས་ནན་ཏན་ཞུ་བསྡད་ཀྱི་ཡོད། ད་འདི་གཟིགས་དང་རྣམ་པ་ཚོ་ག་ཚོད་གྲང་མོ་ཡིན་མིན་འདི་གཟིགས་དང་རྣམ་པ་ཚོ། ག་ཚོད་གྲང་མོ་ཡིན་མིན་ཅིག་གཟིགས་དང་། ག་ཚོད་གྲང་མོ་འདུག་ཅིག་གཟིགས་དང་རྣམ་པ་ཚོ། འདི་ཀེལ་གྷི་རི་གི་གྲོང་ཁྱེར་རེད། གྲོང་ཁྱེར་དཀྱིལ་མ་ཆགས་བསྡད་ཀྱི་ཡོད་རེད། རྣམ་པ་ཚོ་གྲོང་ཁྱེར་གྱི་ཁང་ཐོག་ཁང་པ་ཐོག་བརྩེགས་ཅན་དུ་གཟིགས་དང་རྣམ་པ་ཚོ། ཨ་འདི་ཕར་ཕྱོགས་དེ་ལ་ཉེན་རྟོག་པའི་མོ་ཊ་ཕ་གིར་བཞག་འདུག་པོ་ལིས་ལ་བྲིས་བཞག་ཡོད་རེད། ཨ་འདི་ཕར་ཕྱོགས་དེ་ལ་རྒྱ་ནག་གི་གཞུང་ཚབ་རེད་པས། དཀའ་ངལ་དང་མོ་འདྲ་ཕ་གིར་མཐོང་གི་འདུག་ཨ་འདི་ང་ཚོ་བོད་རིགས་སྤུན་ཟླ་ཉུང་ཤས་ཤིག་ཕེབས་བཞག་གནམ་གཤིས་གྲང་ངར་ལ་མ་ལྟོས་པར། དེ་རིང་ནས་བརྩིས་པའི་ཟླ་བ་གཅིག་རྗེས་ལ་དགུན་ཁ་ཨོ་ལམ་པིག་ཚུགས་ལ་ཉེ་བ་ཆགས་བསྡད་ཀྱི་ཡོད་རེད། མང་པོ་ཅིག་གིས་ཀེལ་གྷི་རི་ལ་ཧ་གོ་གི་ཡོད་མ་རེད། ཡིན་པ་ནི་ཀེལ་གྷི་རི་ཟེར་བ་དེ་ཁེ་ན་ཌ་ནང་གི་མངའ་སྡེ་ཆེ་ཤོས་ཨལ་བྷ་ཊའི་ནང་ཚན་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། What we demand. ཀེལ་གྷི་རི་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་འོག་ལ་ཡ། ཚུགས་ལ་ཉེ་བའི་རྒྱ་ནག་ཨོ་ལམ་པིག་གི་ངོ་རྒོལ་ཆེད་དུ་དེ་རིང་ངོ་རྒོལ་གྱི་ལས་འགུལ་གྱི་གོ་སྒྲིག་ཞུས་ཤག་རྣམ་པ་ཚོ་ལ་གསལ་བསྒྲགས་ཞུ་ཡས་ཅིག་ལ་ཀེལ་གྷི་རི་ནམ་རྒྱུན་བོད་པ་1000མ་ཟིན་ཙམ་བཞུགས་ཀྱི་ཡོད་རེད། ཡིན་ན་མང་ཆེ་གིས་ད་དེ་རིང་སོ་སོའི་ལས་ཀ་ཕེབས་པ་དང་ནི་གང་ཡོད་པ་དེ་ད་ལྟ་ཕེབས་བཞག་ཡོད་རེད། ངས་གོ་ཐོས་བྱས་པ་ཡིན་ན་ཡུ་རོབ་ལ་ད་རེས་ཞོགས་ཀས་སྐད་འབོད་རྒྱབ་པ་དང་ནིའུ་ཡོག་དང་ཊོ་རོན་ཊོ་དང་རྒྱ་གར། འཛམ་བུ་གླིང་ས་ཆ་ག་བ་གང་ས་ལ་སྐད་འབོད་རྒྱབ་ཤག་ཨ་ནི་དེ་རིང་ངོ་དེབ་ཀྱི་ཐད་གཏོང་འདིའི་བརྒྱུད་རྣམ་པ་ཚང་མ་ལ་ཡ་འཚམས་འདྲི་དང་སོ་སོའི་ས་གནས་ལ་སྐད་འབོད་ལ་མཉམ་ཞུགས་བྱས་ཡོད་པ་དེ་ངོ་སྤྲོད་བྱེད་ཀྱི་ཡོད། དང་པོ་ཡིན་ན་ང་ཚོས་མུ་མཐུད་ལས་འགུལ་སྤེལ་དགོས་མང་པོ་ཞིག་ལྷག་བསྡད་ཡོད་རེད། དེ་རིང་གི་ལས་འགུལ་ཙམ་མ་ཡིན་པར་མུ་མཐུད་ནས་ལས་འགུལ་སྤེལ་དགོས་ཡོད་བསམ་གྱི་ཡོད། འོ་འདི་རྣམ་པ་ཚོ་ལ་ཞུ་ཡ་ཡིན། ད་རྣམ་པ་ཚོ་གཟིགས་དང་གནམ་གཤིས་ག་ཚོད་གྲང་མོ་འདུག་གྲང་ངར་ཆེ་པོ་འདུག་ད། Team Canada! Team Canada! མང་པོ་ཅིག་ང་ཚོའི་གི་ངོ་དེབ་ཐད་གཏོང་ནང་སྐད་ཆ་བཤད་པ་མ་ཟད་དངོས་སུ་ལས་འགུལ་ལ་མཉམ་ཞུགས་བྱེད་ཀྱི་མི་འདུག་ཟེར་མཁན་དེ་འདྲ་ཡོད་ན་དེ་རིང་རྣམ་པ་ཚོ་ཟེར་གྱི་རེད། ད་ང་ཚོ་དུས་ནས་དུས་སུ་སོ་སོའི་རྒྱལ་ཁབ་ཀྱི་དོན་དག་ལ་སོ་སོ་ག་ཚོད་ཐུབ་པ་དེ་བྱེད་ཀྱི་ཡོད་རེད། ཚང་མས་བྱེད་དང་བྱེད་བཞིན་པ་ལ་ངོས་འཛིན་བྱེད་བསྡད་ཡོད་རེད། དེ་རིང་ང་ཚོའི་གི་ལས་འགུལ་དེ་འཛམ་བུ་གླིང་ཕྱོགས་ཡོངས་ལ་ལས་འགུལ་སྤེལ་གྱི་ཡོད་རེད། གོ་ལོ་བལ་ཨེག་ཤན་ཌེ་ལབ་ནས་ད་དེ་རིང་ཨ་མི་རི་ཀ་དང་ཁེ་ན་ཌ་དང་རྒྱ་གར་དང་ཡུ་རོབ་ག་བ་ག་སར་ལས་འགུལ་སྤེལ་གྱི་ཡོད་རེད། ང་ཚོའི་ས་གནས་དེ་ད་སྐུ་ཚབ་བྱས་བྱས། གཙོ་བོ་ཀེལ་གྷི་རི་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་འོག་ལ་ཡ་དེ་རིང་གི་ལས་འགུལ་འདི་གོ་སྒྲིག་ཞུས་ཤག་ཞུ་ཡ་ཡིན། ཀེལ་གྷི་རི་ཟེར་དེ་ཁེ་ན་ཌ་ནང་ཆགས་ཀྱི་ཡོད། ཁེ་ན་ཌ་ནང་ལ་མངའ་སྡེ་མང་པོ་ཡོད་ནས་མངའ་སྡེ་ཨལ་བྷ་ཊ་མངའ་སྡེ་ནང་ལ་ཆགས་ཀྱི་ཡོད། ཀེལ་གྷི་རི་ཟེར་དེ་ད་ཀེལ་གྷི་རི་འདི་ཁྱེད་རང་གི་ཁེ་ན་ཌ་ནང་ལ་ད་རྒྱལ་ས་ཆེ་ཤོས་དེ་ཊོ་རོན་ཊོ་ཆགས་ཏེ་རྣམ་པ་ཚོ་མཁྱེན་གྱི་ཡོད་རེད། ན་དེའི་རྗེས་ལ་ཡ་ནི་ཀེལ་གྷི་རི་ཆགས་ཀྱི་ཡོད་ཞུ་ཡ་ཡིན། ནམ་རྒྱུན་ཀེལ་གྷི་རི་ལ་བཞུགས་མཁན་བོད་པ་1000མ་ཟིན་ཞིག་ཡོད་རེད། China is killing. ནམ་རྒྱུན་ནས་རྣམ་པ་ཚོ་ངའི་ཐད་གཏོང་འདི་ལ་གཟིགས་མཁན་མང་པོ་ཞེ་པོ་ཅིག་ཡོད་རེད། རྣམ་པ་ཚང་མ་ལ་ད་དེ་རིང་ཐད་གཏོང་ཞུ་ཡ་རེ་བ་ཡོད། འདི་ཀེལ་གྷི་རི་གི་རྒྱ་ནག་གཞུང་ཚབ་དགོང་དག་ལ་ཆགས་བསྡད་ཀྱི་ད་ལྟའི་ཆ་ལ་ས་གནས་ཀྱི་ཆུ་ཚོད་4པ་རེད། ཆུ་ཚོད་4པ་དང་གནམ་གཤིས་དགུན་ཁའི་གྲང་ངར་མའི་ནས་25ཆགས་བསྡད་ཀྱི་འདུག་དེ་མ་ན་གནམ་གཤིས་གྲང་ངར་ལ་མ་ལྟོས་པར་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་འོག་ལ་ལས་བྱེད་ཚོ་ཐུགས་ཁུར་ཆེ་བཞེས་ཀྱིས་དེ་ལྟ་བུའི་གི་ངོ་རྒོལ་གྱི་ལས་འགུལ་གོ་སྒྲིག་བྱས་ཏེ་མི་མང་གང་མང་མཉམ་ཞུགས་གནང་བ་འདི་ང་ཚོ་ཚང་མའི་གི་བསམ་ཡུལ་ལས་འདས་པ་ཞིག་ཚང་མས་སེམས་ཤུགས་མུ་མཐུད་ནས་སྐྱེད་དགོས་ཀྱི་གནས་སྟངས་གལ་ཆེན་པོ་ཞིག་ཆགས་ཀྱི་བསམ་གྱི་འདུག China is lying. ངས་དེ་རིང་འདུག་སེ་ཐད་གཏོང་དེ་དེ་ནས་མཚམས་བཞག་གི་ཡིན། རྣམ་པ་ཚོ་མཁྱེན་རྟོགས་ཚིག་པ་ལ་ཐུགས་བཞག་ཡོད། རྣམ་པ་ཚོ་ནི་འཛམ་བུ་གླིང་འདིའི་སྒང་ལ་ཀེལ་གྷི་རི་ཡོད་པ་རྣམ་པ་ཚོ་མཁྱེན་པ་གནང་རོགས་གནང་ཞེས་ཞུ་གི་ཡོད། World is, China is killing.